རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རི་རླུང་འཕྲིན་ཁང་གི་ལས་རིམ་ཡིན། བོད་རྒྱལ་ལོ་2147བོད་ཟླ་བདུན་པའི་ཚེས་པ་16། 2020ལོའི་ཟླ་བ་དགུ་པའི་ཚེས་པ་3། གཟའ་ཕུར་བུའི་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུར་ཨ་མི་རི་ཀའི་གཞུང་གིས་བོད་རྒྱ་གྲོས་མོལ་ཡོང་རྒྱུར་སྐུལ་འདེད་བཏང་འདུག། གཟའ་ལྷག་པའི་ཉིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་གསར་འགོད་སྐོང་ཚོགས་ཐོག་ལ་ཕྱི་སྲིད་དྲུང་ཆེ་མའིག་ཕོམ་ཕེ་ཡོ་ཡིས་ཉེ་ཆར་རྒྱ་ནག་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཞི་ཅིན་ཕིང་གིས་བོད་ཀྱི་ནང་ཆོས་དེ་རྒྱ་ནག་གི་ཁྱད་ཆོས་ལྡན་པ་བཟོ་རྒྱུ་གསུངས་པར་བརྟེན། ཨ་མི་རི་ཀའི་གཞུང་ལ་བོད་ནང་རྒྱ་ནག་གཞུང་གི་བྱེད་ཕྱོགས་ལ་བློ་འཚབ་ཡོད་གསུངས་པ་དང་། ང་ཚོའི་ངོས་ནས་མུ་མཐུད་དུ་རྒྱ་ནག་གཞུང་གིས་༸གོང་ས་ཏཱ་ལའི་བླ་མའམ་ཁོང་གི་སྐུ་ཚབ་དང་ལྷན་དུ་ཆ་རྐྱེན་མེད་པའི་སྒོ་ནས་གྲོས་མོལ་ཡོང་རྒྱུར་སྐུལ་འདེད་གཏང་གི་ཡོད་ཅེས་གསུངས་འདུག། དེ་ནི་ཨ་རིའི་གཞུང་གིས་རྒྱ་ནག་གི་བོད་ཀྱི་ལས་དོན་ཚོགས་འདུའི་གསལ་བསྒྲགས་ལ་ཡ་ལན་གནང་པ་ཆགས་ཡོད་པ་རེད། དུས་མཚུངས་ཁ་སང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་ཀྱི་མང་གཙོའི་དུས་ཆེན་ཉིན་ཉེ་ཆར་དམར་ཤོག་སྤྱི་ཁྱབ་དྲུང་ཆེ་ཞི་ཅིན་ཕིང་གིས་བོད་ཀྱི་ལས་དོན་ཚོགས་འདུ་ཐེངས་བདུན་པར་བོད་ཀྱི་སློབ་གྲྭ་ཁག་ཏུ་མེས་རྒྱལ་ལ་དགའ་ཞེན་གྱི་སློབ་གསོ་སྤེལ་དགོས་པ། བོད་ཀྱི་ནང་ཆོས་སྤྱི་ཚོགས་རིང་ལུགས་ཀྱི་ཁྱད་ཆོས་དང་རྒྱ་ནག་གི་ཁྱད་ཆོས་ལྡན་པ་བཟོ་རྒྱུ་བཅས་ནི་ནོར་འཁྲུལ་ཅན་གྱི་སྲིད་བྱུས་གུ་དོག་པོ་རེད་ཅེས་གསུངས་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་ནག་གཞུང་ལ་བོད་རྒྱ་གྲོས་མོལ་བསྐྱར་གསོ་དགོས་པ་དང་། བོད་ནང་དོན་དམ་གྱི་རང་སྐྱོང་སྤྲོད་དགོས་རེད་ཅེས་གསུངས་འདུག། གཞན་ཡང་ཁ་སང་ཨ་རིའི་ཕྱི་སྲིད་ལྷན་ཁང་གིས་རྒྱ་ནག་གཞུང་གི་ས་ཐོག་མ་ཡིན་པའི་ཨ་རིའི་གཙུག་ལག་སློབ་གྲྭ་སོགས་ལ་རྒྱ་ནག་གི་ཕྱི་འབྲེལ་མི་སྣས་མི་སྣ་50ལས་ལྷག་པར་ཐུག་འཕྲད་དང་ཚོགས་འདུ་སོགས་བསྐོངས་པའི་སྐབས་སུ་སྔོན་ནས་ཆོག་མཆན་ཞུ་དགོས་པ་བཟོས་འདུག། དེ་ནི་རྒྱ་ནག་གི་ས་ཐོག་ལ་ཨ་རིའི་ཕྱི་འབྲེལ་མི་སྣ་རྣམས་རང་དབང་ངང་འགྲུལ་བཞུད་བྱེད་རྒྱུར་དཀའ་ངལ་འཕྲད་ཀྱི་ཡོད་པར་བརྟེན། ཨ་རིའི་ས་ཐོག་ལ་དེ་སྔོན་རྒྱ་ནག་གི་ཕྱི་འབྲེལ་མི་སྣ་རྣམས་རང་དབང་ངང་ཚོགས་འདུ་དང་མཇལ་འཕྲད་སོགས་བྱེད་བཅུག་གི་ཡོད་པ་དེ་མེད་པ་བཟོས་ཏེ། ད་ཆ་ཕྱོགས་ཕན་ཚུན་དབར་ཅི་འདྲ་གཅིག་མཚུངས་ཡོང་རྒྱུའི་ཐབས་ཤེས་ཤིག་ཡིན་པ་དང་། སྤྱིར་སྐུ་ཞབས་ཊྲམཕ་འཛིན་སྐྱོང་གིས་ཨ་རིའི་ནང་རྒྱ་ནག་གི་སོ་ལྟའི་ལས་དོན་སྤེལ་གྱི་ཡོད་པ་དང་། རྒྱལ་ཁབ་གཉིས་ཕན་ཚུན་འདྲ་མཉམ་གྱི་སྒོ་ནས་བྱེད་དགོས་པའི་འབད་བརྩོན་གྱི་ཆ་ཤས་ཤིག་ཡིན་པ་རེད། ཝ་ཤིང་ཊོན་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གིས་ཨ་རིའི་ཕྱི་སྲིད་ལྷན་ཁང་གི་གསལ་བསྒྲགས་སྤེལ་བ་དེ་རྒྱ་ནག་གི་ཕྱི་འབྲེལ་མི་སྣར་འགལ་རྐྱེན་གསར་པ་བཟོས་པ་བརྩིས་འདུག། ས་མཚམས་ས་ཁུལ་དུ་རྒྱ་གར་དང་རྒྱ་ནག་གི་དམག་མིའི་དབར་མུ་མཐུད་དུ་གནས་སྟངས་དངངས་འཚབ་ཅན་ལྷག་པའི་ཁྲོད་ལ། བདུན་ཕྲག་འདིར་དམག་སྒར་ཨང་22པའི་བོད་པའི་དམག་མི་ཞིག་འདས་གྲོངས་ཕྱིན་པ་དང་། དམག་མི་གཞན་ཞིག་རྨས་སྐྱོན་ཕོག་པའི་གནས་ཚུལ་ཐོན་པ་དང་འབྲེལ། རྒྱལ་སྤྱིའི་གསར་ལམ་རོའི་ཊར་སི་དང་ནིའུ་ཡོག་ཊའིམ་སི་གི་ནང་ལ་རྒྱ་གར་གྱི་ཁོངས་གཏོགས་ལ་ཡོད་པ་བོད་པའི་དམག་སྒར་ཨང་22པ་དེ་སྔ་ཡོངས་གྲགས་མེད་པ་དེ་དང་འབྲེལ་ནས་གནས་ཚུལ་སྤེལ་འདུག། འདི་ལོ་2020ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ཧོང་ཀོང་གི་དམངས་གཙོ་དང་རང་དབང་གི་ལས་འགུལ་བར་ཐོབ་མཁན་ཚོད་དཔག་བྱེད་མཁན་མང་པོ་ཡོད་པའི་ཁོངས་ནས་ཨ་རིའི་ཕྱི་སྲིད་ལྷན་ཁང་གཅིག་ཆགས་ཀྱི་ཡོད་པ་རེད། ཡང་རྒྱ་ནག་གཞུང་ཕྱོགས་ནས་ནོ་བེལ་གཟེངས་རྟགས་གལ་སྲིད་ཧོང་ཀོང་གི་ལས་འགུལ་བ་ཚོར་སྤྲོད་ན། རྒྱ་ནག་གི་ནང་སྲིད་ལ་ཐེ་ཇུས་བྱས་པ་ངོས་འཛིན་བྱས་འདུག། འདས་པའི་ཟླ་བ་ཁ་ཤས་ཀྱི་རིང་རྒྱ་གར་ནང་ཏོག་དབྱིབས་ནད་དུག་སྔོན་འགོག་དང་འབྲེལ་མངའ་སྡེ་ཕན་ཚུན་འགྲོ་འོང་དེ་བཀག་འགོག་བྱས་ཡོད་ཀྱང་། ད་ཆ་སྒོ་རིམ་པ་བཞི་པ་དེ་ཕྱེ་ཡོད་པར་བརྟེན། མངའ་སྡེ་གཅིག་ནས་མངའ་སྡེ་གཞན་ལ་འགྲོ་འོང་ཆོག་པ་བཟོས་འདུག། དེར་བརྟེན་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གིས་དེ་ཉེན་ཁར་གཟིགས་ཏེ་བོད་མི་རྣམས་ཀྱིས་གཟབ་གཟབ་གནང་དགོས་པ་དང་། ལྷག་པར་དུ་ནད་ཡམས་སྔོན་འགོག་དང་འབྲེལ་སྤྱོད་ལམ་རྣམས་སྲུང་དགོས་པ་ལམ་སྟོན་བྱས་འདུག། དེ་བཞིན་སྨན་དང་འབྲེལ་བའི་དུས་དེབ་ནེ་ཅར་གྱི་ནང་གནས་ཚུལ་སྤེལ་བར་གཞིགས་ན། རྒྱ་གར་གྱི་སྨན་གྱི་བཟོ་གྲྭ་ཆེ་ཁག་གིས་སྨན་ཁབ་བཟོ་བཞིན་ཡོད་པ་རེད། སྨན་ཁབ་བཟོ་མཁན་གཙོ་བོ་གཅིག་ནི་པུ་ནེ་རུ་ཡོད་པའི་Serum Institute གྱིས་དབྱིན་ཇིའི་ཨོག་སི་ཕོར་དང་མཉམ་འབྲེལ་གྱིས་སྨན་ཁབ་ཚོད་ལྟ་རིམ་པ་གསུམ་པ་བྱེད་བཞིན་པ་དེ་ཆོག་མཆན་ཐོབ་ན་ཐེར་འབུམ་1བཟོ་རྒྱུ་བྱས་ཡོད་པ་ནས་ཕྱེད་ཀ་རྒྱ་གར་ལ་ཐོབ་རྒྱུ་བྱས་ཡོད་པ་རེད། ད་དུང་ལྷོ་ཕྱོགས་ཧའེ་དར་བཱད་ནས་སྨན་གྱི་བཟོ་གྲྭ་གཉིས་དང་ཨེ་མེ་ད་བཱད་ནས་སྨན་གྱི་བཟོ་གྲྭ་གཅིག་གིས་ཨ་རི་དང་ཡོ་རོབ་ནས་སྔོན་འགོག་སྨན་ཁབ་བཟོ་མཁན་དང་མཉམ་ལས་བྱས་ཏེ་སྔོན་འགོག་སྨན་ཁབ་ཆགས་རྒྱུའི་རེ་བ་ཡོད་པ་ཚོད་ལྟ་རིམ་པ་དང་པོ་དང་གཉིས་པའི་གྲས་ནས་བཟོ་རྒྱུ་བྱས་འདུག། སྨན་ཁབ་བཟོས་ཚར་བའི་དབང་དུ་བཏང་ན་ཡང་ཐོག་མར་འགོས་ནད་ཕོག་པའི་ཉེན་ཁ་ཆེ་ཤོས་གྲས་རྒྱ་གར་གྱི་སྨན་ཁང་གི་ལས་བྱེད་དང་མི་རྒན་པ་ནད་པ་ཚོར་མཁོ་བའི་སྨན་ཁབ་ས་ཡ་400བཟོ་རྒྱུར་དུས་ཚོད་འགོར་རྒྱུ་དང་། སྨན་ཁབ་རྣམས་མི་འབོར་ཆེ་བའི་རྒྱ་གར་རྒྱལ་ཁབ་ཆེན་པོའི་ནང་འགྲེམས་སྤེལ་བྱེད་རྒྱུར་དཀའ་ངལ་འཕྲད་རྒྱུ་རེད། རྒྱ་གར་གཞུང་གི་སྔོན་འགོག་ལས་དོན་ཚོགས་ཆུང་གི་ཚོགས་མི་ཞིག་གིས་ནེ་ཅར་དུས་དེབ་ལ་བཤད་འདུག། ང་ཚོའི་གསར་འགྱུར་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ། ཁ་ན་ཌའི་བོད་མི་པད་མ་ཀུན་བཟང་ལགས་ཀྱིས་ཨོ་ཊ་ཝའི་རྒྱ་ནག་གཞུང་ཚབ་ཁང་ནས་ཊོ་རོན་ཊོའི་རྒྱ་ནག་གཞུང་ཚབ་ཁང་ཡན་ལག་ལས་ཁུངས་བར་ཀི་ལོ་མི་ཊར་400ལྷག་གི་རྒྱུག་ཤར་རྒྱུག་པའི་བོད་ཆེད་ཀྱི་ལས་འགུལ་དེ་སྤེལ་ཚར་ཙམ་རེད་འདུག། ང་ཚོའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།